མང་ཚོགས་ཀྱིས་ང་ལ་ཡང་འགན་བསྐུར་བ་ཡིན་ན། ཨ་ནི་བཀའ་ཤག་གི་བྱེད་སྒོ་དང་འགན་འཁུར་དེ་ག་དེ་ག་འདྲ་བྱེད་ཀྱི་རེད་ཟེར་དེའི་སྐོར་དེ་ཞུ་ཡ་ཡིན། ཀ་པ་དེ། སྒྲིག་འཛུགས་ཀྱི་འགན་འཛིན་དབང་ཆ་སྲིད་སྐྱོང་ལ་ཡོད་པ་དང་། བཀའ་བློན་རྣམས་སྲིད་སྐྱོང་གིས་མིང་འདོན་བྱེད་པར་སྤྱི་འཐུས་ལྷན་ཚོགས་སུ་སྤྱི་མོས་སམ་མང་མོས་བྱུང་ན། སྲིད་སྐྱོང་གིས་བསྐོ་གཞག་བྱེད་དགོས་ཀྱི་ཡོད་ལ། བཀའ་ཤག་ནི་ཁྲིམས་སྒྲིག་ཁག་གིས་བསྐུར་བའི་འཛིན་སྐྱོང་གི་འགན་འཁུར་ཡོངས་རྫོགས་སྒྲུབ་མཁན་དེ་ཡིན། མང་ཚོགས་ཀྱིས་ང་རང་ལ་སྲིད་སྐྱོང་གི་འགན་བསྐུར་བ་ཡིན་ན། མང་ཚོགས་ཀྱིས་གོ་སྐབས་གནང་བ་ཆུད་ཟོས་སུ་མ་བཏང་བར། ལས་འགན་དེ་དག་འགྲུབ་ཐུབ་པའི་གདེང་ཚོད་ཡོད་ལ། མང་ཚོགས་ཀྱི་རེ་བ་སྐོང་ཐབས་སུ་འབད་བརྩོན་ལྷོད་མེད་ཞུ་གི་ཡིན། ཁ་པ། བཀའ་ཤག་གིས་འཛིན་སྐྱོང་གི་ལས་དོན་དེ་དག་ཇི་བཞིན་སྒྲུབ་པ་ལ། བཀའ་བློན་རྣམས་སྤུས་ཚད་ལྡན་པ་དགོས་པ་དང་། དེ་ཡང་བཀའ་བློན་རྣམ་པར་ལས་ཁུངས་བྱེ་བྲག་པའི་ལས་བགོས་འགན་འཁུར་བྱེད་སྐབས། ལས་འཁུར་ལེན་ཐུབ་པའི་ཉམས་མྱོང་དང་ཤེས་ཚད་ལྡན་དགོས་པ་སྨོས་མེད་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་པ་ཙམ་དུ་མ་ཡིན་པར། ཁོང་གི་དགོངས་གཞི་ཇི་བཞིན་རྟོགས་ཐུབ་པ་དང་། མགོན་པོ་མཆོག་ཐུགས་སུན་མི་ཡོང་བར་སོ་སོའི་ལས་འགན་སྒྲུབ་དགོས་པའི་ཆ་རྐྱེན་བཀོད་པ་ལྟར་གྲ་སྒྲིག་ཞུས་དང་ཞུ་བཞིན་པ་ཡིན་ལ། བཀའ་ཤག་ནང་བཀའ་བློན་བདུན་དགོས་པའི་ནང་ཉུང་མཐར་བུད་མེད་བཀའ་བློན་གསུམ་བསྐོ་འཆར་ཡོད། ག་པ། བཀའ་ཤག་གིས་དབུ་མའི་ལམ་གྱི་སྲིད་བྱུས་ལ་དོན་ཕན་ལྡན་པའི་གྲུབ་འབྲས་ཤིག་སྨིན་ཐབས་སུ། རྒྱ་ནག་གཞུང་ལ་འབྲེལ་གཏུག་གི་ཐབས་ཤེས་གང་ཡོང་བསྟེན་རྒྱུ་དང་། དེ་མཚུངས་སུ། བོད་ནང་ཁོར་ཡུག་གཏོར་སྐྱོན་དང་། བོད་མི་རིགས་ཀྱི་ངོ་བོ་རྩ་བརླག་ཏུ་གཏོང་བཞིན་པའི་སྲིད་བྱུས་དེ་དག་ལ་སྐབས་འཕྲལ་སོ་སོར་གདོང་ལེན་ནུས་ལྡན་ཡོང་ཐབས་འབད་བརྩོན་བྱ་རྒྱུ། ང་པ། བཙན་བྱོལ་བོད་མིའི་བདེ་དོན་ལ་ལྟ་སྐྱོང་སླད། བཀའ་ཤག་ལ་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ཁྱོན་ཡོངས་གནས་ཚུལ་མཚོན་པའི་གྲངས་ཐོ་ཚད་ལྡན་ཞིག་མེད་དུ་མི་རུང་བ་ཡིན་པ་ལྟར། མི་འབོར་གྲངས་བཤེར་ལས་གཞི་སྤུས་དག་ཅིག་གང་མགྱོགས་འགོ་འཛུགས་བྱ་རྒྱུ། ཅ་པ། ལས་བྱེད་དང་ལས་ཁུངས་ཕན་ཚུན་གྱི་འབྲེལ་ལམ་དམ་ཟབ་ཐོག་ལས་བྱེད་རྣམ་པར་ལས་གཞི་འཆར་འགོད་དང་ལྟ་རྟོག་རྩིས་ཁྲ་བཟོ་ཉར། ལག་བསྟར་བཅས་པའི་སོགས་སོ་སོའི་ནུས་པ་གང་ཡོད་སྤུངས་ཐུབ་པའི་ཁོར་ཡུག་བསྐྲུན་ཐོག་བཀའ་ཤག་དང་ལས་བྱེད་ཀྱི་ནུས་པ་མཉམ་སྤུངས་བྱས་ཏེ་ལས་དོན་སྒྲུབ་ཀྱི་ཡིན། ཆ་པ། གྲངས་རིག་གི་དུས་རབས་ཀྱི་འགྱུར་རླབས་དང་བསྟུན། བོད་ཀྱི་ཐུན་མོང་མ་ཡིན་པའི་བཟང་སྤྱོད་གཅེས་ཉར་ཐུབ་པའི་རྨང་གཞིའི་ཐོག་འཛིན་སྐྱོང་གི་བྱེད་སྒོ་ཁག་དེང་དུས་ཀྱི་འཕྲུལ་རིག་བཀོལ་སྤྱོད་ཚད་ལྡན་ཡོང་བར་འབད་བརྩོན་བྱ་རྒྱུ།